ཨི་རན་གྱིས་རྩེད་འགྲན་དེའི་ནང་འཛུལ་ཞུགས་བྱས་པ་དང་། ད་དུང་ཨ་རིའི་ནང་རྩེད་འགྲན་རྩེས་པ་དེ་ལ་དགག་པ་མེད་པ་དང་། ཨི་རན་གྱི་རུ་ཁག་དེ་ནི་འགྲན་རྩོད་མཚམས་བཞག་པའི་རྗེས་སུ་ཆུ་ཚོད་1་གི་ནང་ཚུན་ལ་ངལ་གསོ་མེད་པར་ཨ་རི་ནས་ཕྱིར་ཐོན་དགོས་པའི་བཀའ་རྒྱ་བཏང་ཡོད་པ། སྤྱིར་གནས་སྟངས་ཡ་མཚན་ཞིག་ཡིན་པ་དང་། ཕྱོགས་གཉིས་ཀས་ཕན་ཚུན་མེ་སྒྱོགས་གཡུག་རེས་བརྩེས་པ་དང་། དུས་མཉམ་སུ་ལུང་པ་ཕན་ཚུན་ནང་ཕར་འགྲོ་ཚུར་འོང་བྱས་ཏེ་རྩེད་འགྲན་ཡང་ཡོང་ཐུབ་ཀྱི་ཡོད་པ་རེད། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་རྒྱལ་སྤྱིའི་གསར་ཤོག་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་ལས་རིམ་ནང་། ཨ་རི་དང་ཨི་རན་བར་གྱི་དམག་འཁྲུག་དང་དམག་འཁྲུག་མཚམས་འཇོག་གི་གན་རྒྱའི་ཐོག་གནས་ཚུལ་འགྲོ་བཞིན་པའི་སྒང་། ད་ལྟའི་ཆར། ཧྥི་ཧྥ། འཛམ་གླིང་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཨ་རི་དང་མེག་སི་ཀོ། ཁེ་ན་ཌ་བཅས་ཀྱི་ནང་རྩེ་གི་ཡོད་པས། ཨི་རན་གྱི་རྐང་རྩེད་སྤོ་ལོའི་རུ་ཁག་ཨ་རིའི་ནང་དུ་འགྲན་རྩོད་ནང་དུ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་པ་ཡིན་ན་ཡང་། དེ་རིང་ཨལ་ཇ་ཛི་རའི་གསར་ཁང་ནས་ཨི་རན་གྱི་ངོས་ནས་ཧྥི་ཧྥའི་འགན་འཛིན་ལྷན་ཚོགས་ལ་ཞུ་གཏུག་བྱས་ཏེ། ང་ཚོས་ཨ་རིའི་ནང་དུ་རྐང་རྩེད་སྤོ་ལོ་འགྲན་རྩོད་བྱེད་པར་ཨ་རིའི་གཞུང་གིས་ཨི་རན་གྱི་རུ་ཁག་དེ་ལ་འགོག་རྐྱེན་བཟོ་གི་འདུག་ཅེས་པའི་ཧྥི་ཧྥའི་འགན་འཛིན་ལྷན་ཚོགས་ལ་ཞུ་གཏུག་བྱས་ཡོད་པའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཁྱེད་རྣམ་པར་ཞུ་རྒྱུ་ཡིན་པས་ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་2026་ཟླ་བ་6་པའི་ཚེས་19་གཟའ་པ་སངས་ཉིན་གྱི་ཨི་རན་གྱི་རྐང་རྩེད་སྤོ་ལོའི་རུ་ཁག་གིས་ཁོ་ཚོས་ཧྥི་ཧྥ་ལ་ཨ་མི་རི་ཀའི་གཞུང་གིས་ང་ཚོས་རྩེད་འགྲན་ཆེད་དུ་ཕར་འགྲོ་ཚུར་འོང་ཐོག་འགོག་རྐྱེན་བཟོ་གི་ཡོད་པའི་གནས་སྟངས་ཐོག་ཧྥི་ཧྥ་ལ་ཞུ་གཏུག་བྱེད་ཀྱི་ཡིན་ཅེས་བཤད་ཡོད་པ། དེ་ནི་ཨི་རན་རྐང་རྩེད་སྤོ་ལོའི་རྩེད་འགྲན་གྱི་དུས་ཡུན་དེའི་རིང་ཁོ་ཚོས་རྟེན་གཞི་བྱེད་ས་དེ་ནི་ཏེ་ཧྭ་ན་མེག་སི་ཀོ་ལ་ཡིན་པ་དང་། ཉི་མ་གཉིས་རྗེས་སུ་ཡོང་རྒྱུ་དེ་བའི་གཟའ་ཉི་མའི་ཉིན་ཁོ་ཚོས་སྦེལ་ཇམ་གྱི་ལྷན་དུ་རྐང་རྩེད་སྤོ་ལོ་འགྲན་རྩོད་བྱེད་རྒྱུ་ཡིན་པ་དང་། འགྲན་རྩོད་བྱེད་སའི་ས་གནས་དེ་ནི་ཨ་རིའི་ནང་གི་གྲོང་ཁྱེར་ལོས་ཨན་ཇེ་ལེས་ནང་ཡིན་པ་དང་། འགྲན་རྩོད་དེ་ཡི་གྲ་སྒྲིག་ཆེད་དུ་ཨི་རན་གྱི་རྐང་རྩེད་སྤོ་ལོའི་རུ་ཁག་གི་འགན་འཛིན་ཚོས་ཁོ་ཚོས་ཉིན་གཉིས་སྔོན་ལ་ལོས་ཨན་ཇེ་ལེས་ནང་ཡོང་སྟེ་སྦྱོང་བརྡར་བྱེད་རྒྱུའི་སྔ་ས་ནས་ཆོག་མཆན་ཞུས་ཡོད་ཀྱང་ཁོ་ཚོར་ཆོག་མཆན་མ་ཐོབ་པར། ད་ཆ་ཨི་རན་གྱི་རུ་ཁག་དེ་ཡི་མགྲིན་ཚབ་པས་གསུང་བར་བྱས་ན། ང་ཚོས་རུ་ཁག་གི་སྦྱོང་བརྡར་ཆེད་སྔ་ས་ནས་ཉིན་གཉིས་སྔོན་ལ་ལོས་ཨན་ཇེ་ལེས་ནང་ཡོང་སྟེ་སྦྱོང་བརྡར་བྱེད་རྒྱུའི་ཆོག་མཆན་ཞུས་ཡོད་ཀྱང་ཆོག་མཆན་ཐོབ་མ་སོང་ཅེས་བཤད་ཡོད་པ། དེ་འདྲ་འདྲ་མཚུངས་ཀྱི་གནས་སྟངས་ཤིག་བྱུང་བ་དེ་ནི་ཁ་སང་ཟླ་བ་6་པའི་ཚེས་15་གཟའ་ཟླ་བའི་ཉིན་བྱུང་བ་དེ་ནི། ཨི་རན་དང་ནིའུ་ཛི་ལན་བར་གྱི་གཟའ་ཟླ་བའི་ཉིན་རྐང་རྩེད་སྤོ་ལོའི་འགྲན་རྩོད་ཞིག་ལོས་ཨན་ཇེ་ལེས་ཨ་རིའི་ནང་དུ་བྱས་ཏེ། སྐབས་དེ་དུས་ཨི་རན་གྱི་རུ་ཁག་དེ་ནི་འགྲན་རྩོད་མཚམས་བཞག་པའི་རྗེས་སུ་ཆུ་ཚོད་1་གི་ནང་ཚུན་ལ་ངལ་གསོ་མེད་པར་ཨ་རི་ནས་ཕྱིར་ཐོན་དགོས་པའི་བཀའ་རྒྱ་བཏང་ཡོད་པ། ཨི་རན་ཁོ་ཚོས་བཤད་སྟངས་བྱས་ན། ང་ཚོས་སྔོན་མའི་འཆར་གཞི་བྱས་ན་ཉིན་གཅིག་ངལ་གསོ་བརྒྱབ་སྟེ། ཉིན་གཞན་དེ་ལ་ང་ཚོས་རྟེན་གཞི་བྱེད་ས་ཏེ་ཧྭ་ན་མེག་སི་ཀོ་ལ་ཕྱིར་ལོག་བྱེད་རྒྱུ་ཡིན་པས། ད་ཆ་ང་ཚོར་ཆུ་ཚོད་1་གི་རྗེས་སུ་གནམ་གྲུའི་བརྒྱུད་དུ་མེག་སི་ཀོར་ཕྱིར་ལོག་བྱེད་དགོས་པའི་བཀའ་རྒྱ་བཏང་གི་འདུག་ང་ཚོས་རྩེད་འགྲན་པ་ཚོར་ངལ་གསོ་ཐེབས་རྒྱུ་དེ་ནི་ཧ་ཅང་གལ་ཆེན་པོ་ཞིག་རེད། ད་ཆ་ང་ཚོ་ངལ་གསོ་མེད་པར་གནམ་གྲུའི་ནང་ཕྱིར་ལོག་དགོས་ཅེས་བཤད་ཀྱི་འདུག་ཅེས་བཤད་ཡོད་པ། ཡིན་ན་ཡང་གནས་སྟངས་དེ་ཐམས་ཅད་ཐོག་ཨ་རིའི་གཞུང་གི་ངོས་ནས་གསལ་བཤད་བྱས་པར། ཨ་རིའི་གཞུང་གིས་ཧྥི་ཧྥ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཨན་ཌྲུ་ཇུ་ལི་ཡ་ནི་གིས་གསུངས་པར། ང་ཚོས་ཨི་རན་ལ་སྔ་ས་ནས་གསལ་པོ་བཟོས་ཡོད། ང་ཚོའི་སྲིད་ཇུས་དེ་ནི་ཨི་རན་གྱིས་རྩེད་འགྲན་དེའི་ནང་འཛུལ་ཞུགས་བྱས་པ་དང་། ད་དུང་ཨ་རིའི་ནང་རྩེད་འགྲན་རྩེས་པ་དེ་ལ་དགག་པ་མེད་པ་དང་། ཡིན་ན་ཡང་ཨི་རན་གྱིས་འགྲན་རྩོད་ཀྱི་ཉིན་མོ་དང་། དེའི་སྔོན་གྱི་ཉིན་གཅིག་མ་གཏོགས་ཨ་རིའི་ནང་བསྡད་ཆོག་གི་མེད་པས། སྔ་ས་ནས་གསལ་པོ་བཟོས་ཡོད་ཅེས་བཤད་པ་དང་། དེ་དུས་ཨི་རན་གྱི་རུ་ཁག་རྩེད་འགྲན་ཉིན་མོའི་སྔོན་གྱི་ཉིན་གཅིག་སྔོན་ལ་སྦྱོང་བརྡར་བྱེད་གར་ཡོང་ཆོག་གི་ཡོད་པ་དང་། རྩེད་འགྲན་རྩེས་ཚར་བའི་རྗེས་སུ་ལུང་པ་ནས་ཕྱིར་འདོན་བྱེད་དགོས་པ། ད་དུང་ ཟླ་བ་དྲུག་པའི་ཚེས་26ལ་ཨི་རན་དང་ཨི་ཇིབ་བར་གྱི་རྩེད་འགྲན་ཞིག་ཨ་རིའི་རྒྱལ་ས་སི་ཨེ་ཊལ་ནང་རྩེད་རྒྱུ་ཡིན་པ། དེ་ལ་ཡང་དེ་མཚུངས་ཀྱི་སྲིད་ཇུས་གཅིག་མཚུངས་ཡིན་པས། ཨི་རན་གྱིས་རྩེད་འགྲན་ཉིན་མོ་དང་དེའི་སྔོན་གྱི་ཉིན་གཅིག་སྔོན་སྦྱོང་བརྡར་ཆེད་ཡོང་ཐུབ་པ་དང་། དེའི་རྗེས་སུ་ཁ་ཐུག་རྒྱལ་ཁབ་ནས་ཕྱིར་ཐོན་བྱེད་དགོས་པའི་གནས་སྟངས་ཆགས་ཀྱི་ཡོད་ཅེས་བཤད་ཡོད་པ། རྩོད་རྙོག་དེ་ཡི་རྒྱབ་ལྗོངས་ལ་ཨ་མི་རི་ཀ་དང་ཨི་ཟི་རལ། ཨི་རན་བར་གྱི་དམག་འཁྲུག་དང་རྩོད་རྙོག་གི་རྒྱབ་རྟེན་གྱི་གནས་སྟངས་མང་དག་ཞིག་ཡོད་ཡིན་པ་དང་། གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་ནས་ཞུས་ཟིན་པ་ཡིན། སྤྱིར་གནས་སྟངས་ཡ་མཚན་ཞིག་ཡིན་པ་དང་། ཕྱོགས་གཉིས་ཀས་ཕན་ཚུན་མེ་སྒྱོགས་གཡུག་རེས་བརྩད་པ་དང་། དུས་མཉམ་སུ་ལུང་པ་ཕན་ཚུན་ནང་ཕར་འགྲོ་ཚུར་འོང་བྱས་ཏེ་རྩེད་འགྲན་ཡང་ཡོང་ཐུབ་ཀྱི་ཡོད་པ་རེད། དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ངའི་མིང་ལ་ཡོན་ཏན་ཟེར་གྱི་ཡོད། ང་ནི་ཧྥ་རན་སི་ནང་གནས་སྡོད་བྱེད་པའི་བོད་རིགས་ཤིག་ཡིན། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན། དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།